ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མར་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2143་བོད་ཟླ་4་པ་ཕྱི་མའི་ཚེས་7་དང་ཕྱི་ལོ་2016་ཟླ་བ་6་པའི་ཚེས་11་གཟའ་སྤེན་པའི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ཆིབས་བསྒྱུར་ཆེད་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྲུབ་པ་དང་། བླ་རུང་ནང་བསྟན་སློབ་གླིང་གྲྭ་ཤག་གཏོར་བཅག་དང་། སློབ་གཉེར་བའི་གྲངས་ཚད་གཏན་འབེབས་བྱ་རྒྱུའི་རྒྱ་ནག་གཞུང་གི་འཆར་གཞིར་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ཞིག་གིས་སྐྱོན་བརྗོད་བྱས་པ། རྒྱ་གར་ནང་བོད་པའི་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་དེ་ཚུགས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་སོགས་པ་ས་གནས་ཁག་ཅིག་ཏུ་མཛད་འཕྲིན་སྐྱོང་སླད་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་འདུག། ཐེངས་འདིའི་གཟའ་འཁོར་གཉིས་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གཙོས་པའི་མངའ་སྡེ་ཁག་ལྔ་ཙམ་གྱི་ནང་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ་ཡིན་ཞིང་། ཨ་མི་རི་ཀའི་རྒྱལ་སའི་ནང་ཕྱི་ཚེས་13་ཉིན་ཨ་མི་རི་ཀའི་ཞི་བདེའི་ལྟེ་གནས་ཁང་དུ་དྲག་སྤྱོད་མེད་པའི་འཛམ་གླིང་ཞིག་འབྱུང་རྒྱུར་གཞོན་སྐྱེས་ཚོས་འགན་འཁུར་ལེན་ཕྱོགས་དང་འབྲེལ་བའི་སྐོར་བགྲོ་གླེང་གསུང་བཤད་གནང་རྒྱུ་ཡིན་པ་དང་། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་དང་གཞུང་གི་མི་སྣ། གསར་འགོད་པ། ཞིབ་འཇུག་པ་སོགས་ཆེད་བཅར་ཞུ་རྒྱུ་ཡིན་འདུག། ཡང་ཕྱི་ཚེས་13་ཉིན་རྒྱབ། མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མང་ཚོགས་ལ་དེང་དུས་འཛམ་གླིང་ནང་སེམས་ཀྱི་ཞི་བདེ་ཅེས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩོལ་རྒྱུའི་མཛད་འཆར་ཡོད་ཅིང་། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་དབུ་ཁྲིད་ལོ་ངོ་བཅུ་ཕྲག་འགའ་ཤས་རིང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་ནེན་སི་པེ་ལོ་སི་མཆོག་ནས་ངོ་སྤྲོད་གསུང་བཤད་གནང་རྒྱུ་ཡིན་འདུག། དེ་མིན་ཡང་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་གཞུང་གི་གྲོས་ཚོགས་ཀྱི་འཐུས་མི་དང་ཆེས་མཐོའི་དཔོན་རིགས་མཇལ་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་གྱི་ཆིབས་བསྒྱུར་གྲུབ་རྗེས་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་རྗེས་སུ་ཡུ་ཊ་དང་ཁོ་ལོ་ར་ཌོ། ཨིན་ཌི་ཡ་ན་པོ་ལིས་བཅས་ཀྱི་ནང་ཆིབས་བསྒྱུར་གྱིས་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གསུང་ཆོས་སོགས་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ནང་བསྟན་སློབ་གླིང་ཁང་གི་གྲྭ་བཙུན་དང་སློབ་གཉེར་བའི་གྲངས་ཚད་ཚད་བཀག་བྱ་རྒྱུ་དང་གྲྭ་ཤག་དང་སྡོད་ཁང་ཚད་གཞི་གཏན་འབེབས་ཀྱི་འཆར་གཞིའི་འོག་གྲྭ་བཙུན་དང་སློབ་གཉེར་བ་མང་པོ་ཞིག་ཕྱིར་འབུད་དང་གྲྭ་ཤག་1500་ལྷག་གཏོར་བཤིག་གཏོང་སྲིད་པར་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་བྱས་འདུག། འགྲོ་བ་མིའི་ཐོབ་ཐང་དོན་གཉེར་ཚོགས་པ་དེས་ཕྱི་ཟླ་6་པའི་ཚེས་9་ཉིན་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་མི་འབོར་དང་ས་ཁང་ལ་ཚོད་འཛིན་བྱ་རྒྱུའི་ཐག་གཅོད་དེ་ཕྱིར་འཐེན་བྱ་དགོས་པ་ཅེས་བརྗོད་འདུག་ལ། གལ་ཏེ་བླ་རུང་སྒར་གྱི་འཛུགས་སྐྲུན་དང་འབྲེལ་བའི་དཀའ་ངལ་ཡོད་ཚེ་རྒྱ་ནག་དབུས་གཞུང་དང་ཞིང་ཆེན་སྲིད་གཞུང་གཉིས་ཀའི་ངོས་ནས་བླ་རུང་སྒར་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ལྷན་གྲོས་མོལ་གནང་སྟེ་གནད་དོན་འགྲིག་འཇགས་ཡོང་ཐབས་བྱ་དགོས་པའི་སྐུལ་མ་གནང་ཡོད་པ་རེད། ད་དུང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགན་འཛིན་ལྕམ་སོ་ཕི་རི་ཆར་སན་གྱིས་རྒྱ་ནག་གཞུང་ཕྱོགས་ནས་མང་ཚོགས་ཀྱི་ཆོས་དད་རང་དབང་གི་ཐོབ་ཐང་ལ་བརྩི་བཀུར་བྱ་དགོས་པ་གསུངས་པར་མ་ཟད། གལ་ཏེ་བླ་རུང་སྒར་ལ་གྲྭ་བཙུན་དང་སློབ་གཉེར་བ་མང་དྲགས་པའི་དཀའ་ངལ་ཡོད་ཚེ། དེ་སེལ་ཐབས་ཀྱི་ཐབས་ལམ་བཟང་ཤོས་ནི་བོད་མི་དང་ནང་པ་ཚོར་དགོན་པ་གྲྭ་ཚང་གསར་པ་རྒྱག་ཆོག་རྒྱུའི་ཆོག་མཆན་སྤྲད་དགོས་རྒྱུ་དེ་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གི་ཡིག་ཆ་གཞིར་བཟུང་ལྟར་ན། ཕྱི་ལོ་2016་ལོ་གཅིག་པུ་འདིའི་ནང་རྒྱ་ནག་གཞུང་ནས་བླ་རུང་སྒར་གྱི་གྲྭ་བཙུན་དང་སློབ་གཉེར་བ་1200་ཙམ་ཕྱིར་འབུད་དང་ཁང་པ་1500་ཙམ་གཏོར་བཤིག་གཏང་རྒྱུའི་འཆར་གཞི་ཡོད་པ་རེད། ལོ་ངོ་དྲུག་ཙམ་གྱི་སྔོན་ནས་ཨ་མི་རི་ཀའི་ནང་ཡོད་པའི་བོད་བརྒྱུད་རིས་མེད་ཆོས་བརྒྱུད་ཁག་གི་བླ་མ་ཁག་ཅིག་འདུ་འཛོམས་ཐོག་ནས་ཆོས་བརྒྱུད་ནང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་འབྱུང་སླད་གཙོ་བོར་དམིགས་ཏེ་ཆོས་བརྒྱུད་རིས་མེད་ཀྱི་ཚོགས་མི་ལས་གྲུབ་པའི་ཚོགས་པ་ཞིག་འཛུགས་རྒྱུར་མོས་མཐུན་བྱུང་ཡོད་པ་དང་། ལོ་ལྟར་ཚོགས་འདུ་རེ་ཚུགས་བཞིན་ཡོད་པ་ལྟར། བོད་བརྒྱུད་རིས་མེད་ཚོགས་ཆེན་ཐེངས་དྲུག་པ་དེ་ཉེ་ཆར་ཕྱི་ཟླ་6་པའི་ཚེས་7་དང་8་བཅས་ཉིན་གྲངས་གཉིས་རིང་ཨ་མི་རི་ཀའི་རྒྱལ་སའི་ཉེ་འགྲམ་ཝིར་ཇི་ནི་ཡ་མངའ་སྡེའི་ནང་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་ཚུགས་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་ཀླུ་འབུམ་བཀྲ་ཤིས་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། ཚོགས་གཏན་འཁེལ་བ། ཚོགས་རྒྱུ་གཏན་འཁེལ་བྱུང་བ་མ་ཟད། ཚོགས་པའི་ལས་དོན་ཁོ་ནའི་ཆེད་མ་ཡིན་པར། རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་ཚོགས་འདུ་ཐེངས་དྲུག་པ་དེ་ཨ་མི་རི་ཀའི་རྒྱལ་སའི་ཉེ་འགྲམ་ཝིར་ཇི་ནི་ཡ་མངའ་སྡེའི་ནང་ཡོད་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་འདི་ཟླའི་ཚེས་8་བར་གྱི་ཉིན་གྲངས་གཉིས་ཀྱི་རིང་ཚོགས་ཡོད་པ་དང་། སྐབས་དེར་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་བཅས་པའི་དགེ་བཤེས་མཁན་པོ་མི་ཉུང་བ་ཕེབས་ནས་འདས་པའི་ལས་དོན་ཁག་ཕྱོགས་བསྡོམས་དང་། མ་འོངས་པར་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་མང་མོས་ཀྱི་གྲོས་ཆོད་ཁག་ཅིག་བཞག་ཡོད་པ་མཁན་པོ་བསམ་གྲུབ་ལགས་སུ་བཅར་འདྲི་བྱས་སྐབས་ཁོང་གིས་གསུངས་དོན། ད་ལྟ་རིས་མེད་ཆོས་བརྒྱུད་འདི་ད་ཕར་མི་མང་ལ་གཙོ་ཆེར་ཕར་གོ་རྟོགས་སྤེལ་ཐུབ་ཡ། ཨ་ནི་ལས་འགུལ་དེ་འདྲའི་ཁག་ལ་ཤུགས་རྒྱག་ཡ་དེ་འདྲའི་ཅིག་ད་འཆར་གཞི་སོང་སོང་ལ། རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་ཚོགས་པ་ཞེས་པས་ལོ་ལྟར་རིས་མེད་ཆོས་བརྒྱུད་ཚོགས་འདུ་འཚོགས་བཞིན་པས་སྤྱི་ཡོངས་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དང་། ལྷག་དོན་གཡུང་དྲུང་བོན་དང་ཇོ་ནང་བའི་ངོས་ནས་ཁེ་ཕན་གང་འདྲ་ཡོད་མེད་བོན་གྱི་དགེ་བཤེས་བསྟན་འཛིན་དབྱངས་སྟོན་གྱིས་གསུངས་དོན། ཆོས་བརྒྱུད་ཕན་ཚུན་མཐུན་འབྲེལ་བྱས་རེད། ཨ་ནི་དེ་གི་ནུས་པས་ཀྱི་ཅིག་ཚང་མ་ལ་མཐུན་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཆེད་དུ་གཅིག་མཚུངས་འདྲ་བོ་ཅིག་རེད། ཡིན་ན་ཡང་བོན་གྱི་ངོས་ལ་ཆ་བཞག་པ་ཡིན་ན་དེ་གི་གོ་རྟོགས་མང་པོ་ཅིག་སྤེལ་ཡ་ལ་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་དྲན་གྱི་འདུག། ཡང་ཇོ་ནང་མཁན་པོ་རིག་པའི་རྡོ་རྗེ་ཡིས། ཨ་ནི་ཐོག་དང་པོ་ནས་ཅིག་བླ་སྤྲུལ་ད་ང་ཚོ་ཞེ་ས་མ་བཞག་ན་བསམ་བཟང་ཁ་ཤས་ཅིག་གི་རྩ་འཛུགས་བྱས་ནས་སྒེར་གྱི་ཚོགས་པ་ཅིག་རེད། དེ་མ་གཏོགས་ཅིག་འདི་ཁེ་ར་དམིགས་བསལ་གཞུང་དང་འབྲེལ་བ་ཡོད་མ་རེད། རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་ཚོགས་པ་ཞེས་པ་ནི་ཨ་མི་རི་ཀར་ཡོད་པའི་བོད་ཀྱི་བླ་སྤྲུལ་མཁན་པོ་ཁག་ཅིག་གིས་དབུ་ཁྲིད་ནས་གསར་དུ་བཙུགས་པ་ཟིག་ཡིན་པ་དང་། ད་བར་མི་ལོ་6་ཙམ་ཕྱིན་ཡོད་པ་རེད། དམིགས་ཡུལ་གཙོ་བོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་ནུས་པ་གཅིག་སྤུངས་དང་། མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་མཉམ་གནས་ཡོང་ཐུབ་པ་བྱ་རྒྱུ་སོགས་ཀྱི་ཆེད་དུ་ཡིན་པ་ཚོགས་གཙོ་ཟུར་པ་དང་། དེ་སྔ་ཚོགས་པ་གསར་འཛུགས་གནང་མཁན་གྱི་གྲས་བསོད་རྒན་རིན་པོ་ཆེ་གིས་གསུངས་དོན། ད་2011་ལོ་ལ་དེ་འདྲ་གི་ཕྱག་ལས་འགོ་བརྩམས། དེ་ནས་12་ལོ་ལ་ད་ང་ཚོ་སན་ཧྥ་རན་སིས་ཀོ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཚོགས་འདུ་དེ་དངོས་སུ་འཚོགས་པའི་སྐབས་ལ་ཨ་ནི་བོད་ཀྱི་ད་ཆོས་བརྒྱུད་མང་ཆེ་བ་དེ་ནས་ཕེབས་ཐུབ་པ་བྱུང་བ་རེད། དེ་སྔ་སྤྱི་ལོ་2014་ལོའི་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་ཀྱི་ཚོགས་འདུའི་ཐོག་བོད་ཀྱི་དབུ་ཁྲིད་གོང་ས་མཆོག་གིས་གསུང་འཕྲིན་ཟིག་སྩལ་ཡོད་པའི་ནང་། རང་རེའི་བོད་ཀྱི་ཆོས་བརྒྱུད་བཞི་དང་ཇོ་ནང་བ་བཅས་ནི་སྟོན་པ་གཅིག་པུའི་བསྟན་པ་ཁོ་ན་ལས་མ་འདས་པ་དང་། བོན་གྱི་ཆོས་ཀྱང་རང་རེའི་བོད་ཀྱི་གདོད་མའི་མེས་པོའི་ཆོས་ཤིག་ཡིན་པ་མ་ཟད། ད་ལྟ་ཕལ་ཆེར་ཆོས་བོན་ཐ་མི་དད་པ་ལྟ་བུར་གྱུར་ཟིན་སྟབས། ང་ཚོ་རང་གི་དགོས་མཁོར་གཏུགས་ཡོད་པ་གསལ་སྟོན་བྱས་ཡོད་ཅེས་དང་། ཡང་དེང་དུས་ཕྱི་ནང་གི་ཡུལ་གྲུ་གང་སར་བླ་སྤྲུལ་བརྫུས་པ་དང་ཆོས་ཟུང་དུ་འབྲེལ་བ། རབ་ཏུ་བྱུང་བའི་རྗེས་སྤྲོས་ལ་དང་དོད་བྱེད་པ་བཅས་ནི་བསྟན་པ་ཉམས་པའི་རྒྱུ་ཡིན་པ་བཅས་གསུངས་ཡོད། ཕྱི་ལོ་2009་ལོ་ནས་འགོ་བཙུགས་ཏེ་ད་བར་བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་ཆེད་སྐུ་ལུས་མེར་སྲེག་གནང་མཁན་ཁྱོན་བསྡོམས་145་ཙམ་བྱུང་ཞིང་། འདི་ག་རླུང་འཕྲིན་ཁང་དང་དེ་མིན་བོད་ཕྱི་ལོགས་སུ་ཡོད་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་མང་པོས་སྐུ་ལུས་མེར་སྲེག་གནང་མཁན་དེ་དག་གི་ལོ་རྒྱུས་དང་སྐུ་པར་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དང་བརྙན་པར་མི་ཉུང་བ་ཞིག་བཏོན་དང་འདོན་བཞིན་ཡོད་པ་རེད། འོན་ཀྱང་སྐུ་ལུས་མེར་སྲེག་གནང་མཁན་འགའ་ཤས་ཀྱི་སྐུ་པར་དེ་མ་ཐག་ལག་ཐོབ་མ་བྱུང་བའི་གནས་ཚུལ་ཡང་བྱུང་ཡོད་པ་དང་། ཁོང་རྣམ་པའི་སྐུ་པར་ཐོབ་ཐབས་སུ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་ཁང་གི་ངོས་ནས་འབད་བརྩོན་ཆེན་པོ་གནང་བའི་མཇུག་འབྲས་སུ། ཕྱི་ལོ་2012་ལོར་སྐུ་ལུས་མེར་སྲེག་གནང་མཁན་གཉིས་ཀྱི་སྐུ་པར་ཉེ་ཆར་ལག་ཐོབ་བྱུང་འདུག་ཁོང་རྣམ་གཉིས་ནི་བློ་བཟང་ཤེས་རབ་ལགས་དང་དམ་ཆོས་ལགས་གཉིས་ཡིན་ཞིང་། བློ་བཟང་ཤེས་རབ་ལགས་ཀྱིས་ཕྱི་ལོ་2012་ཟླ་བ་3་པའི་ཚེས་28་ཉིན་སྐུ་ལུས་མེར་སྲེག་བཏང་གནང་བ་དང་། ཁོང་ནི་རྔ་པ་རྫོང་ལྕགས་ཤང་ར་རུ་ནས་ཡིན་པ། མདོ་སྨད་ཀིརྟི་དགོན་པ་ནས་སློབ་སྦྱོང་གནང་མྱོང་མཁན་དང་། དགེ་ལྡན་བསྟན་པའི་གླིང་གི་དགེ་འདུན་པ་ཞིག་ཡིན་འདུག་ཁོང་གིས་སྐུ་ལུས་མེར་སྲེག་བཏང་གནང་སྐབས་རང་ལོ་20་ཐམ་པ་ཡིན་པ་རེད། ཡང་ལོ་17་ཡིན་པ་དམ་ཆོས་ལགས་ནི་ཕྱི་ལོ་2012་ཟླ་བ་8་པའི་ཚེས་27་ཉིན་རྔ་པ་ཀིརྟི་དགོན་པའི་ཤར་ཕྱོགས་ཀྱི་སྒོ་ཆེན་འགྲམ་གྲྭ་བློ་བཟང་སྐལ་བཟང་ལགས་དང་མཉམ་དུ་རང་ལུས་མེར་སྲེག་བཏང་གནང་ཞིང་། ཁོང་ནི་ལྕགས་ཤང་ར་རུ་བའི་ཚེ་པོ་ཚང་གི་བུ་ཞིག་ཡིན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་ཡོངས་མང་གཙོ་ཚོགས་པས་བོད་མིའི་མང་གཙོའི་འཕེལ་རིམ་ལ་ཆེ་བསྟོད་ངོས་འཛིན་གྱི་ཚུལ་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་འབུལ་རྒྱུ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་རེད། རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་རྒྱལ་སར་ཆིབས་བསྒྱུར་ཞབས་སོར་འཁོད་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཨ་མི་རི་ཀའི་དོན་གཅོད་གསར་པར་བསྐོ་གཞག་ཟིན་པ་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱང་ཆེད་ཕེབས་གནང་རྒྱུ་ཡིན་འདུག་ཅིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་གཟེངས་རྟགས་དེ་ཕྱི་ཟླ་6་པའི་ཚེས་15་ཉིན་ཨ་མི་རི་ཀའི་རྒྱལ་ཡོངས་མང་གཙོ་གོང་འཕེལ་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མར་ཊིན་ཧྥ་རོ་སི་གིས་ཕུལ་རྒྱུ་ཡིན་འདུག་དེ་ཉིན་ཚོགས་པ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གསུང་བཤད་ཀྱི་མཛད་འཆར་ཞིག་ཀྱང་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་གནས་སྡོད་བོད་མི་ཚོས་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར། ས་གནས་འཐུས་ཚོགས་སམ་ས་གནས་གྲོས་ཚོགས་ཀྱི་ཚོགས་མིར་འདེམས་ཐོན་བྱུང་བ་ཚོས་ལས་འཁུར་དམ་བཅའ་ཕུལ་འདུག་གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་གཟིགས་རོགས་གནང་། ད་རིང་རྒྱ་གར་བྱང་ཤར་ཀ་ལོན་སྦུག་ས་གནས་འཐུས་ཚོགས་སྐབས་དྲུག་པའི་འདེམས་ཐོན་བྱུང་བའི་ཚོགས་མི་དང་ཚོགས་གཙོ་ཚོགས་གཞོན་བཅས་ཀྱི་ལས་འཁུར་དམ་འབུལ་གྱི་མཛད་སྒོ་ཞིག་ཚོགས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་10་པའི་ཐོག་གསར་དུ་འདེམས་ཐོན་བྱུང་བའི་འཐུས་མི་རྣམ་པ་དང་། ས་འཐུས་སྐབས་ལྔ་པའི་ཚོགས་མི་རྣམ་པ་དང་སྐུ་མགྲོན་བཅས་ཚོགས་འཛོམས་ཀྱིས་མཛད་སྒོའི་ཐོག་མར་ས་གནས་འོས་བསྡུ་འགན་འཛིན་སྐུ་ངོ་པ་སངས་ཆོས་འབྱོར་ལགས་ནས་འདེམས་ཐོན་ཚོགས་མི་རྣམས་ཀྱི་མཚན་གཞུང་སྒྲོག་སྦྱང་གནང་བའི་ཐོག་ས་འཐུས་རྣམས་རེ་རེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་དཀར་གཙང་མཇལ་དར་ཕུལ་བ་དང་ཆབས་ཅིག་འཐུས་མི་རེ་རེ་བཞིན་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པ་སྒང་ཏོག་ས་གནས་འགོ་འཛིན་སྐུ་ངོ་བདུད་འདུལ་རྡོ་རྗེ་ལགས་ཀྱི་སྐུ་མདུན་ལས་འཁུར་དམ་བཅའ་འབུལ་བཞེས་གནང་སྐབས། འཐུས་མི་ཚང་མས་མཆོག་གསུམ་དཔང་འཛུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། དེ་རྗེས་འདེམས་ཐོན་ཚོགས་མི་རྣམས་ནས་འོས་བསྡུའི་ལམ་ནས་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཀྱིས་ཁོང་རྣམ་གཉིས་ས་གནས་ཁྲིམས་ཞིབ་པའི་མདུན་ལས་འཁུར་དམ་བཅའ་བཞེས་གནང་རྗེས། སྐུ་མགྲོན་དང་མི་མང་རྣམས་ནས་ས་འཐུས་སྐབས་ལྔ་པ་དང་དྲུག་པ་གཉིས་ཀྱི་ཚོགས་མི་རྣམས་ལ་རྟེན་འབྲེལ་མཇལ་དར་སྒྲོན་འབུལ་ཞུས་པ་དང་བཅས་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་འཚམས་འདྲི་ཞུས་གནང་སོང་། ཡང་སྐབས་དེར་འཕྲལ་སེལ་ས་གནས་ཁྲིམས་ཞིབ་པ་སྒང་ཏོག་ས་གནས་འགོ་འཛིན་མཆོག་ནས། བཅའ་ཁྲིམས་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་འདེགས་ཞུ་རྒྱུ་ཡིན་ཟེར། ད་གང་ལྟར་དེའི་གང་ལྟར་ཐུགས་ནང་ལ་བཅངས་བྱས་ནས་ཨ་ནི་ཕྱག་ལས་གནང་རོགས་བྱེད་ལབ་བྱས་ནས། ད་འདི་ད་རིང་ངེད་ཀྱིས་གང་ལྟར་འབོད་སྐུལ་གྱི་ཚུལ་དུ་གང་ལྟར་ཞུ་ཡས་བྱིན། དེ་རྗེས་ས་འཐུས་སྐབས་ལྔ་པ་དང་དྲུག་པའི་ཚོགས་གཙོ་རྣམ་གཉིས་དང་ཀ་སྦུག་ས་གནས་འོས་བསྡུའི་འགན་འཛིན་བཅས་ནས་གསུང་བཤད་གནང་རྗེས་མཛད་སྒོ་མཇུག་སྒྲིལ་གནང་སོང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཆོས་རིག་བཀའ་ཟུར་པད་མ་ཆོས་འབྱོར་ལགས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་སློབ་སྟོན་པ་བགྲེས་པར་བསྐོ་གཞག་བྱུང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། བཀའ་ཟུར་པད་མ་ཆོས་འབྱོར་ལགས་ནི་བཀའ་ཤག་སྐབས་11པ་དང་14པའི་བཀའ་བློན་གནང་ཡོད་ལ། ཕྱི་ལོ་1992ལོ་ནས་བོད་མི་མང་སྤྱི་འཐུས་སུ་ཚར་གཉིས་བསྟུད་མར་འདེམས་ཐོན་བྱུང་ཡོད་པ་རེད། ཁོང་སློབ་སྟོན་པ་བགྲེས་པར་བསྐོ་གཞག་བྱུང་ལུགས་གསལ་བསྒྲགས་གནང་བ་ལས། ཁོང་གི་མཛད་འགན་ཇི་ཡིན་ཞིབ་ཕྲ་གསལ་བཤད་གནང་མི་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རྩེད་རིགས་འདྲ་མིན་ཐོག་སློབ་གྲྭ་ཁག་དང་ཚོགས་སྡེ་འདྲ་མིན་དབར་འགྲན་བསྡུར་བྱ་རྒྱུའི་ལམ་ལུགས་ཤིག་སྔ་ས་ནས་ཡོད་པ་རེད། རྩེད་རིགས་ཀྱི་ནང་འགྲན་བསྡུར་ཆེ་ཤོས་ནི་རྐང་རྩེད་སྤོ་ལོ་ཡིན་པ་དང་། དེ་ནི་གཙོ་བོ་སྐྱེས་པ་ཕོའི་དབར་འགྲན་བསྡུར་བྱས་པ་ལས། བུད་མེད་དབར་ཡོངས་ཁྱབ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ལྟ་བུ་ཡོངས་གྲགས་ཀྱི་ཐོག་ནས་འགྲན་བསྡུར་བྱུང་མེད་པ་རེད། འོན་ཀྱང་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་ཞིག་བྱས་འདུག་པ་དེའི་སྐོར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་རུ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་དེ་འགོ་འཛུགས་གནང་སོང་། ཕྱི་ལོ་2016ཟླ་བ་དྲུག་པའི་ཚེས་9ཉིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་དེ་འགོ་འཛུགས་གནང་སོང་། བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་དབུས་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་དང་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་གཙོས་ལས་བྱེད་ཁག་ཅིག་དང་། གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ལྷན་ཞུགས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་གསལ་དུ། ང་ཚོའི་གཞོན་སྐྱེས་ཀྱི་སྐུ་རྒྱལ་མེད་ཀྱི་རྩེད་འགྲན་རྐང་རྩེད་སྤོ་ལོའི་རུ་ཁག་འགྲན་བསྡུར་དང་པོ་དེ་འགོ་འཛུགས་གནང་བ་ཡིན་ཙང་། ངས་དེ་རིང་འདིར་ཐོག་མར་གུས་བརྩི་དང་ཆེ་མཐོང་ངོས་ནས་ལེགས་གསོལ་བསྔགས་བརྗོད་ཞུ་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་རྒན་སྐལ་བཟང་དོན་གྲུབ་ལགས་ཀྱིས་གསུང་བཤད་གནང་གསལ་དུ། ཨ་ནི་བོད་པའི་གི་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་ཁེ་ཕན་ཅིག་ཁ་སང་ཅིག་ཨ་ཅིག་བོད་པའི་ཅིག་གི་འགྲན་བསྡུར་བྱས་ལ་ད་ང་ཚོས་དེ་ཅིག་གི་རེ་བ་དང་མ་འོངས་པ་ལ་དེ་ནང་འཛུལ་ཞུགས་བྱས་ལ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་དང་པོ་འགོ་བཙུགས་དེ་འདུག་སེ་ཡིན། ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་བུད་མེད་ཀྱི་འབྲེལ་མཐུད་པ་ངག་དབང་རྣམ་གྲོལ་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་མཐུན་འགྱུར་འོག་སློབ་གྲྭ་ཁག་གི་ནང་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་འདྲ་མིན་བཟོས་ཏེ་མཐུན་འགྱུར་སྦྱར་བཞིན་ཡོད་པ་ཁོང་ཚོར་མ་འོངས་སྡིངས་ཆ་ཆེ་བ་ཞིག་བསྐྲུན་ཡ་དང་རུ་ཁག་ཚད་ལྡན་ཞིག་བཟོ་ཡ་ལ་དམིགས་པ་ཞིག་ཡིན་ཅེས་ཁོང་གིས། བོད་པའི་བུད་མེད་ཀྱི་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཨ་ནི་ཅིག་ད་ཚད་ལྡན་ཞིག་བཟོ་ཡ་གི་ད་ང་ཚོའི་གི་ད་དམིགས་ཡུལ་འོ་འདི་འདྲ་བོ་རེད། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གི་བུ་མོ་ཁག་ཅིག་གིས་འགྲན་བསྡུར་ནང་མཉམ་ཞུགས་བྱེད་དགོས་དོན་དང་འབྲེལ་བའི་སྐོར་ལ་བསམ་ཚུལ་བརྗོད་དོན་ལ། ངའི་མིང་ལ་ཕུན་ཚོགས་ཆོས་སྒྲོན་ཡིན་ར། ཨ་ནི་ང་སྤྱིར་བཏང་ང་ར་ཕུཊ་བོལ་ལ་དགའ་བོ་ཞུ་ཡིན་ར། ཨ་ནི་སྔོན་མ་ཆུང་དུས་ནས་ཕུཊ་བོལ་རྩེད་བསྡད་མཁན་འདི་ཡིན་ར། ཨ་ནི་བེ་ཅི་ལར་བར་དུ་རྩེད་རག་སོང་ར། ཨ་ནི་མཱས་ཊར་སི་ལ་དེ་རྩེད་རག་མ་སོང་ར། ཨ་ནི་ད་ད་ལྟ་འདི་གོ་སྐབས་འདི་སྤྲད་ནས་ཨ་ནི་ད་ག་ལ་ཕུཊ་བོལ་ལ་སོ་སོ་ངོས་ནས་དགའ་བོ་དཔེ་ཡོད་ར། ཨ་ནི་འོ་འདི་བྱས་ནས་རྩེད་མཁན་ཡོད་འཕྲོས་སོང་ར། ཨ་ནི་མཉམ་དུ་འཛུལ་ཞུགས་པའི་ཕྱིར་ར། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་རེད་ཡ། ང་སློབ་གྲྭ་ཨེགས་ཅོན་ཏ་ར་འཛིན་གྲྭ་10པ་བར་དུ་ད་ལྟ་གོ་པལ་པུར་ལ་འཛིན་གྲྭ་11། ང་རང་ཆུང་ཆུང་ངོ་ར་ཕུཊ་བོལ་རྩེད་ཡོད་དགོས་ཡོད་ར། གཅིག་ང་ཚོ་Tibetan National Women Team ལ་འདི་ཡོད་ད། ང་ཚོའི་རྒྱལ་ཁབ་ཅིག་གི་ཁ་རི་པི་རེ་ཛེན་ཊི་བྱེད་ར། འོ་འདི་གལ་ཆེན་པོ་དཔེ་བརྩི་ཡོད་ལ། ཐེངས་འདིའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བོད་ཀྱི་བུད་མེད་ཀྱི་རུ་ཁག་གཅིག་དང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནས་རུ་ཁག་གཉིས། པན་ཇབ་མངའ་སྡེ་ནས་རུ་ཁག་གཅིག་བཅས་རུ་ཁག་བཞིའི་དབར་འགྲན་བསྡུར་གནང་རྒྱུ་ཡིན་འདུག་ཅིང་། འགྲན་བསྡུར་དང་པོ་དེ་བོད་པའི་རུ་ཁག་དང་པན་ཇབ་རུ་ཁག་དབར་རྩེད་ནས་བོད་པའི་རུ་ཁག་ལ་སྤོ་ལོ་2དང་པན་ཇབ་རུ་ཁག་ལ་སྤོ་ལོ་1བཅས་བོད་པའི་རུ་ཁག་ལ་རྒྱལ་ཁ་ཐོབ་སོང་། མཐའ་མའི་འགྲན་བསྡུར་དེ་འདི་ཚེས་12རེས་གཟའ་ཉི་མའི་ཉིན་གནང་རྒྱུ་ཡིན་འདུག་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། ཡང་སུད་སིའི་བོད་མི་ཚོས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ལྷག་པར་དུ་བོད་མི་གཞོན་སྐྱེས་ཚོས་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་ཐད་དོ་དབྱིངས་འབྱུང་ཐབས་སུ་དམིགས་ཏེ། ཉེ་ཆར་སུད་སིའི་དབུས་གཙང་ཆོལ་ཁའི་མཐུན་ཚོགས་ནས་ཆོལ་གསུམ་བོད་མིའི་ཞབས་གཞས་ཀྱི་འགྲན་བསྡུར་ཞིག་གོ་སྒྲིག་ཞུས་འདུག་འདིའི་སྐོར་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཆོལ་གསུམ་བོད་རིགས་གཞོན་སྐྱེས་ཚོའི་ཁྲོད་བོད་ཀྱི་གཞས་དང་ཞབས་བྲོར་ཐུགས་སྣང་ཅན་ཚོར་བློ་སྐྱེད་སྤྲོད་རྒྱུའི་སླད་ཡོ་རོབ་དབུས་གཙང་ཆོལ་ཁས་གོ་སྒྲིག་ཞུས་པའི་གངས་ལྗོངས་བོད་གཞས་གཙང་མའི་འགྲན་བསྡུར་ཐེངས་གཉིས་པ་དེ་གནང་སོང་། བོད་ཀྱི་ཆོས་དང་རིག་གཞུང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་སྔར་ལས་ལྷག་པའི་འབད་བརྩོན་དང་འབྲེལ། བོད་རིགས་གཞོན་སྐྱེས་བོད་ཀྱི་གཞས་དང་ཞབས་བྲོར་དང་དོད་གནང་མཁན་ཚོར་ཆེ་མཐོང་སྤྲོད་རྒྱུའི་ཆེད་གངས་ལྗོངས་བོད་གཞས་གཙང་མའི་འགྲན་བསྡུར་ཐེངས་གཉིས་པ་འདི་གོ་སྒྲིག་གིས་གང་ལ་དེ་ཙམ་ཡག་པོ་བྱུང་སོང་ཅེས་དང་། ཡོ་རོབ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁས་གོ་སྒྲིག་ཞུས་པའི་གངས་ལྗོངས་བོད་གཞས་གཙང་མའི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་མི་གྲངས་དགུ་བྱུང་བ་དང་། ཨང་དང་པོར་བྱ་དགའ་སུད་སྒོར་300དང་གཉིས་པར་སུད་སྒོར་200། གསུམ་པར་སུད་སྒོར་100ཐོབ་ཀྱི་ཡོད་འདུག་ མཚམས་དེར་གུས་པ་གསར་འགོད་པས་གངས་ལྗོངས་རོལ་གཞས་འགྲན་བསྡུར་ཐེངས་གཉིས་པའི་ནང་མཉམ་ཞུགས་ཀྱིས་བྱ་དགའ་ཨང་དང་པོ་ཐོབ་མཁན་ཕག་མོ་བཀྲ་ཤིས་ལགས་ཟུར་མཇལ་ཞུས་ཏེ་ཚོར་བ་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ཁོང་གིས། ང་རང་ཡིན་ན་ཨ་ནི་འགྲན་བསྡུར་དེ་འདྲ་ལ་ཐེངས་མ་དང་པོ་ཞུགས་ཡིན། ཨ་ནི་ཐེངས་མ་དང་པོ་ཞུགས་པ་དེ་ལ་ཡང་ཨང་དང་པོ་རག་དུས་ད་ང་རང་ཨོ་གཞས་བཏང་ཐུབ་ཀྱི་འདུག་ཨ་བསམ། སོ་སོ་ལ་དེ་འདྲ་གི་ནུས་པ་འདྲ་ཞིག་འདུག་ཨ་བསམ་ནས་པའི་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་སོང་། ཨ་ནི་མ་འོངས་པ་ཡིན་ན་ང་རང་གི་དེའི་སྐོར་ལ་ཨ་ནི་ཤུགས་རྒྱག་གི་དེ་འདྲ་པའི་སྤོབས་པ་ཤུགས་ཆེ་སོང་། སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་རེབ་གོང་ས་གནས་གཞུང་གི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཤར་ཏུར་ཀི་སི་ཐན་ནང་ཁ་ཆེའི་སྨྱུང་གནས་སྐབས་དམ་དྲག་བྱེད་བཞིན་པར་རྒྱ་གར་གྱི་ཁ་ཆེ་བ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་རྒྱ་ནག་གཞུང་ཕྱོགས་ནས་ཤར་ཏུར་ཀི་སི་ཐན་ནང་ཆོས་ཕྱོགས་ཀྱི་བྱེད་སྒོར་འགོག་རྐྱེན་མེད་པར་རང་དབང་གི་ཐོག་ནས་བྱེད་སྒོ་སྤེལ་འཇུག་གི་ཡིན་ལུགས་བརྗོད་བཞིན་ཡོད་ན་ཡང་། ཝི་གུར་ཁ་ཆེ་བ་ཚོས་རམ་ཛན་སྨྱུང་གནས་ཟླ་བ་དེའི་རིང་ཁ་ཟས་མི་ཟ་བའི་བྱེད་སྒོར་རྒྱ་ནག་གཞུང་གིས་དམིགས་བསལ་དམ་དྲག་བྱེད་བཞིན་ཡོད་པ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བརྗོད་བཞིན་ཡོད་པ་རེད། ལྷག་པར་དུ་ཝི་གུར་ས་གནས་སྲིད་གཞུང་གིས་ཏང་གི་ཚོགས་མི་དང་ལས་བྱེད་པ། གྲོང་རིམ་པའི་དཔོན་རིགས་སོགས་ནས་ཁ་ཆེའི་སྨྱུང་གནས་ཟླ་བ་དེའི་རིང་ཕྱག་འཚལ་ཁང་དུ་འགྲོ་བ་དང་ཁ་ཟས་མི་ཟ་བ་སོགས་བྱེད་ཆོག་རྒྱུ་མེད་ལུགས་བརྗོད་ཡོད་པ་འདི་ག་རླུང་འཕྲིན་ཁང་གི་ཝི་གུར་སྡེ་ཚན་ལ་ས་གནས་ནས་གནས་ཚུལ་མཁོ་སྤྲོད་བྱུང་འདུག་རྒྱ་གར་ནང་གི་ཁ་ཆེའི་རྗེས་འབྲང་པ་ཁག་ཅིག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འདྲ་པར་འཁྱེར་བ་དང་ཁོ་པའི་འདྲ་གཟུགས་མེར་སྲེག་བཏང་ཞིང་། ཤིན་ཅང་གི་ཁ་ཆེའི་ཆོས་བྱེད་པ་ཚོར་ཆོས་དད་རང་དབང་དགོས་པ་སོགས་ཀྱི་སྐད་འབོད་བྱས་ཏེ་ངོ་རྒོལ་བྱས་ཡོད་པ་རེད། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུ་སྔོན་བོད་ཀྱི་གླུ་མ་གྲགས་ཅན་རྫ་ཆུའི་སྐྲ་དབྱངས་ལགས་ཀྱིས་བླངས་གནང་པའི་ཆུ་སྐྱེས་ཅེས་པའི་གླུ་གཞས་དེ་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། ཁྱེད་རྣམ་པས་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།